སངས་རྒྱས་འཕགས་པ་ཉི་མ་ལ་ཆོས་ཐམས་ཅད་སྔར་སོང་བ་མིག་གིས་རྟོགས་པའི་དུས་དེ། འོ་མིག་གིས་རྟོགས། ཨོ་རེད། ད་སངས་རྒྱས་པ་གིས་མིག་བཙུམ་པའི་སྐབས་སུ་ཆོས་ཐམས་ཅད་སྔར་མ་སོང་བ། མིག་བཙུམ་པའི་སྐབས་སུ་མ་རྟོགས་ཤིག་ཆོས་ཐམས་ཅད། དེ་དུས་འོང་ཡིད་ཀྱི་ཤེས་པ་ཕྲ་བ་རེད་ཡོད་ཕྱིར། ཡིད་ཀྱི་རྣམ་ཤེས་ཕྲ་བ་རེད་ཟེར་གྱི་ཡོད་ཕྱིར་དེ་དུས། རྣམ་ཤེས་གང་ཟག་གི་རྒྱུད་ལ་ཡོད་པ་གང་ཟག་རྣམ་ཤེས་ཡིན་དགོས་ཟེར་གྱི་མ་རེད། སངས་རྒྱས་འཕགས་པའི་མིག་ཤེས་ཀྱིས་ཨེ། འོ་ཡ། སངས་རྒྱས་འཕགས་པའི་སྤྱན་བཙུམ་མ་དེའི་ཚེ་ནི་མིག་ཤེས་སྐྱེས་དེ་འོ་ཡ། དེ་ཁྱེད་རང་དེ་བསམ་ར། སོ་སོ་སྐྱེ་བོའི་མིག་ཤེས་དེ། སོ་སོ་སྐྱེ་བོའི་མིག་ཤེས་ཀྱི་བདག་རྐྱེན་དུ་གྱུར་པའི་གཟུགས་མཐོང་བ་ཅིག་འདུག་ཨ། དེ་མིག་པ་གི་སྐབས་དུ་དེ་སྒྲིབ་ཐུབ་འདུག་ཨ། སངས་རྒྱས་འཕགས་པའི་ནི་མིག་དབང་དེ་མིག་པ་གིས་སྒྲིབ་ཐུབ་མ་རེད། དམ་བཅའ་བ་དེ་གཅིག་ཡིན། སངས་རྒྱས་འཕགས་པ་དང་དམ་བཅའ་བ་གཉིས་ཀྱི་ཁ་ཡིན། ཡང་མ་ན་ཆོས་ཐམས་ཅད་སྔར་སོང་བྱས་པ་སངས་རྒྱས་ཡིན། སངས་རྒྱས་ བྱ་བ་མི་དགོས། ཤཱཀྱ་ཐུབ་པ་དང་རྗེ་བཙུན་བྱམས་མགོན་གཅིག་ཡིན་པ་དང་། ཡང་མ་སངས་རྒྱས་གཅིག་ཡིན་པའི་ཕྱིར། འོ་སངས་རྒྱས་ཡིན་པ་གཅིག་ཡིན་གཅིག་ཡིན་པས་མ་ཁྱབ། ཆོས་ཐམས་ཅད་སྔར་སོང་བ་ལ་གཅིག་ཡིན་པའི་ཕྱིར། ཨོ་ཆོས་ཐམས་ཅད་མངོན་སུམ་རྟོགས་པ་གཅིག་པ་རེད། དེ་གཅིག་པ་རེད་དེ་རེད། གང་ཟག་དེ་རྒྱུད་ལ་གང་ཟག་རྒྱུད་རྣམ་ཤེས་ཡོད་པ་ལ། སོ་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 རྟེན་འབྲེལ་འདི་འགྲིག་དགོས་རེད་ར། སངས་རྒྱས་འཕགས་པ་འདྲ་ཡིན་ཆོག་དགོས་རྒྱ་ཆེ་དེ། གང་ཟག་དེ་རྒྱུད་ལ། ཡིན་ཟེར་ནས་ཡིན་ཆོག་གང་ཟག་དེ་རྒྱུད་ལ་རྣམ་ཤེས་ཡོད་སོང་གང་ཟག་དེ་ཡང་སངས་རྒྱས་འཕགས་པ་ཡིན་དགོས། འོ་དེ་དགོས། དགོས་རེད་ལེ། གང་ཟག་རྒྱུད་ལ་ཆོས་ཐམས་ཅད་མཁྱེན་པ་ཡོད་སོང་གང་ཟག་དེ་ཡང་རྒྱུད་ལ་རྣམ་ཤེས་ཡོད་དགོས་པ་ཡིན། དགོས་ན་ཡང་འདི་རྒྱུད་ལ། འདི་ཕྲ་བ་འདི་རྒྱུད་ལ་ཡང་ཆོས་ཐམས་ཅད་མཁྱེན་པ་ཡོད། ཡོད་ད་དེ་རྒྱུད་མིག་ཤེས་ཡོད། མིག་ཤེས་ཡོད་དེ་མ་ཡིན། མིག་ཤེས་དེ་ཆོས་ཐམས་ཅད་ཡང་མངོན་སུམ་མཁྱེན་པ། ཨོ་ཚ་ལ། མཁྱེན་པ་མ་ཡིན། ཨོ་མིག་ཤེས་ཆོས་ཅན། མིག་ཤེས་ཆོས་ཅན། མིག་ཤེས་ཆོས་ཅན། ཁྱོད་ཆོས་ཐམས་ཅད་མངོན་སུམ་མཁྱེན་པ་ཡིན་པར་ཐལ། ཁྱོད་གང་རུང་བ་ཞིག་ཆོས་ཐམས་ཅད་མངོན་སུམ་དུ་མཁྱེན། མཁྱེན་པ་མ་ཡིན། མཁྱེན་ཟེར་བ་རེད། མཁྱེན་པ་མ་ཡིན་ལ། ཨོ་ལགས་སོ་ལགས་སོ། མཁྱེན་མི་མཁྱེན་པ་མ་ཡིན། ཨོ་མ་ཡིན། མཁྱེན་པ་མ་ཡིན་ཏེ། མཁྱེན་པ་མ་ཡིན་པར་ཐལ། ཁྱོད་ཀྱི་ནང་ལོགས་དུ་དེ་མ་མཁྱེན་པ་དཔེ་གང་དུ་ཡོད། ཁྱོད་ཀྱི་ནང་ཚན་ལ། ཡ་ཆོས་ཐམས་ཅད་མ་མཁྱེན་པའི་མིག་ཤེས་ད་གང་དུ་ཡོད། མིག་ཤེས། མིག་ཤེས་ཆོས་ཐམས་ཅད་མ་མཁྱེན་པའི་ཡ་ཆོས་གང་དུ་ཡོད། དེ་མིན་ན་བ་ཕྱུགས་མིག་ཤེས་ཁྱོད་ཡིན་པའི་ཕྱིར། འོ་དེ་རེད། ཁྱོད་ཆོས་ཐམས་ཅད་མཁྱེན་པའི་མཁྱེན་པ་མ་ཡིན་པར་ཐལ། བ་ཕྱུགས་མིག་ཤེས་ཁྱོད་ཡིན་པའི་ཕྱིར། ཏོ། རྟོག་པ་ཡིན་ན་ཁྱོད་ཀྱི་སྣང་ཡུལ་དེ་རེད་བ་ལ། རྟོག་པ་ཡིན་ན་ཁྱོད་ཀྱི་སྣང་ཡུལ་ལ་འཁྲུལ་བས་ཁྱབ། ཁྱོད་ཀྱི་སྣང་ཡུལ་ལ་འཁྲུལ་ཤེས་ཡིན་པས་མ་ཁྱབ། མ་ཁྱབ། ཁྱོད་ཡིན་པར་ཐལ་རེད་བ་ལ། འཇིག་པ་ཚད་མ་འདོད་ཤོག་ཡ་འཇིག་པ་ཚད་མ་སྣང་ཡུལ་མ་གཏོགས། འཇིག་པ་ཚད་མའི་སྣང་ཡུལ་མ་གཏོགས་རྟགས་མ་གྲུབ། ཤེས་སོང་བས། ཐམས་ཅད་སོང་བ་ཡིན། ཨོ་ཡ་དེ་མ་ད་དེ་ཡིན་ཟེར་བློ་རེ་བློ་རེ་ལས། ཨོ་ལ་འཇིག་པ་ཚད་མ་སྣང་ཡུལ་དེ། འཇིག་པ་ཚད་མ་དེ་ནི་མ་གཏོགས་དེ་རང་གི། གཞུང་རེ་ཅིག་ནང་གི་གཞུང་རེ་ཅིག་ཅེས་དྲངས་ཤིག་ཨ་མཆོད་ད་ཨ་མཆོད་འདི་འདྲ་ཅིག་སངས་རྒྱས་འཕགས་པའི་ཨ་མཆོད་ར་འདོགས་ཤིག་དེ་ཡང་། འཇིག་པ་ཚད་མ་ཤེས། འཇིག་པ་ཚད་མ་མ་གཏོགས་ད་འཇིག་པ་ཚད་མ་དེ་ལ་འཁྲུལ་གྱི་ཡིན་པས། ཁྱེད་དེ་རེད། ཁྱེད་དེ་རེད། ཁྱེད་དེ་ན་འཇིག་པ་ཚད་མ་མ་གཏོགས་དེ་ནི་ཁྱབ་པ་ཡོད་མ་རེད། ཡ་རྟོག་པ་དེ་གི་གཟུང་ཡུལ་དེ་ཟེར་བ་ལ། ཡ། རྟོག་པ་དེ་མ་གཏོགས་པས་མ་ཁྱབ། དེ་རྟོག་པ་ཉམས་མྱོང་རང་ངོ་ས་དེ། ཡ་རྒྱ་ཚ་ཡིན་པའི་རྒྱུ་མཚན་གྱིས་རྟོག་པ་དེ་རྟོགས་མ་ཁྱབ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 ། རྟོག་པ་དེའི་གཟུང་ཡུལ་དེ་རྟོག་པ་དེའི་རང་རིག་ཉམས་སུ་མྱོང་རང་རིག་མངོན་སུམ་གཞལ་བྱ་ཡིན་པས་མ་ཁྱབ། མ་ཁྱབ་པའི་ཁྱེད་གཟུང་ཡུལ་ཟེར་བ། ཁྱབ་པ་མ་ཁྱབ། རྟོག་པའི་གཟུང་ཡུལ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ། དེ་དཔལ་ལྡན་ཆོས་གྲགས་ཡིན་པ་རྟགས་མ་གྲུབ། རྒྱལ་ཚབ་ཐམས་ཅད་མཁྱེན་པ་རེད། ཁྱབ་པ་མ་ཁྱབ། དེ་རྟོག་པ་རྣམས་ཀྱི་གཟུང་ཡུལ་ཟེར་ཏེ་སྤྱིར་བཏང་རྟོག་པ་ཕལ་ཆེ་བ་ལ་དགོངས་པ་ཡིན་གྱི་དོན་མཐུན་སྐད་ཅིག་ངོ་བོར་གྱུར་པའི་རྟོག་པ་དེ། འོ་ལ་གཙོ་བོ་ཅི་རེད་བ། སྔོ་བཙོག་ཆུ་ནང་གི་མ་ལུས་པ་ཕྱིར། མངོན་སུམ། ཨོ་མཁྱེན། ཨོ་དེ་ན་གང་ཟག་དེ་རྒྱུད་ལ་སྔོ་བཙོག་ཡོད་པ་ལ། གང་ཟག་ལ་ལྟོས་དང་གང་ཟག་དེ་རྒྱུད་ལ་སྔོ་བཙོག་ཡོད་པ་ལ་གང་ཟག་དེ་གི་ཡ་ཆུ་ནང་གི་མ་ལུས་པ་ཕྱིར་དགོས་ཤིག་དེ་མི་དགོས། དེ་མི་དགོས། དགོས་ཡིན་པ་ལ་ཆུ་ནང་གི་མ་ལུས་ཕྱིར་རྣམ་ཤེས། མ་ཁྱབ། དེ་མ་ཁྱབ། ཁྱོད་ཚད་མ་ཡིན་ན། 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 ཁྱོད་ཀྱིས་ཤེས་ཏེ་རྟོགས་ན་རང་རྒྱུད་ལ་བརྟེན་པའི་གང་ཟག་དེ་གིས་ཤེས་རྟོགས་དགོས། ཚད་མ་ཡིན་ན། ཁྱོད་ཚད་མ་ཡིན་ན། ཁྱོད་ཀྱིས་ཤེས་ཏེ་རྟོགས་ན་རང་རྒྱུད་ལ་བརྟེན་པའི་གང་ཟག་དེ་གིས་ཤེས་རྟོགས་དགོས། ད་ཇོ་རི་ད་ཇོ་རི་མ་ཁྱབ། མ་ཟེར་ན་འཇིག་པ་ཚད་མ་ཞིག་ཁྱོད་ཅག་ལ་སོགས་ཡ་ཁྱོད་ཀྱིས་ཤེས་རྟོགས་སོང་ན་རང་རྒྱུད་ལ་བརྟེན་པའི་གང་ཟག་དེ་གིས་ཤེས་རྟོགས་པའི་ཕྱིར། གང་ཟག་དེའི་རྒྱུད་ཀྱི་འཇིག་པ་ཚད་མ་དེ་གིས་དེ་རྟོགས་སོང་ན། འཇིག་པ་ཚད་མ་ཞིག་ཨོ་ཡ་རང་རྒྱུད་ལ་བརྟེན་པའི་གང་ཟག་རང་ཉིད་ཀྱིས་ཤེས་རྟོགས་སོང་ཡིན་ན་རང་རྒྱུད་ལ་བརྟེན་པའི་གང་ཟག་གིས་ཤེས་རྟོགས་པའི་ཕྱིར། མ་ཁྱབ། ཤོག་ཨོ་ཡ་དེ་རེད། ཡ། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ། ཨ་ཡ། རྒྱང་འཕེན་པ་དེ་རྗེས་དཔག་བྱུང་བའི་ལྟོ། འོ་ལ་དེ་ལྟོ། འོ་དེ་རྗེས་དཔག་བྱུང་དེ་ལྟོ་དེ་ལྟོ། ཨོ་ཡ། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཚད་ཨ་ཡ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 ། གེ་གེ་གེ་གེ། དེ་ལྟོ། ཁྱོད་གོ་ས་དེ་རྒྱུད་ལ་དེ་ལྟོ་རྗེས་དཔག་བྱུང་ཁྱོད་གོ་ས་དེ་རྒྱུད་ཀྱི། དེ་ལྟོ། གོ་མ་གོ་མ། གོ་མ། རང་རྒྱུད་དེ་གི་གང་ཟག་དེ་གི་རྒྱུད་ཀྱི་བློ་དེ་གི་འཛིན་སྟངས་ཡུལ་གྱི་ཚུལ་དུ་རྟོགས་འོང་དུས་གང་ཟག་དེ་གི་རྟོག་པས་ཁྱབ། གེ་གེ་གེ། གང་རང་རྒྱུད་ལྡན་གྱི་གང་ཟག་དེ་གི་བློ་དེ་གི་འཛིན་སྟངས་ཡུལ་གྱི་ཚུལ་དུ་རྟོགས་འོང་དུས་གང་ཟག་དེ་གི་རྟོག་པས་ཁྱབ། ཨོ་ཡ། རྒྱང་འཕེན་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། གེ་གེ་གེ་གེ། རྒྱང་འཕེན་རྒྱུད་རྗེས་དཔག་ཚད་མ་དེ་གི་ལེགས་ཏེ། ཨ་ཡ་ད་ཅི་པ་ཅི་གེ་གེ་གེ། ད་ཅི་པ་ཅི་རྒྱང་འཕེན་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་གཞིར་གཏོགས་ན་རྒྱང་འཕེན་རྒྱུད་རྗེས་དཔག་ཚད་མ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་གཏོགས་ན་རང་རྒྱུད་ལ་བརྟེན་པའི་ཁོ་ཐག་གཞིར་གཏོགས་པའི་ཕྱིར། ཨོ་ཡ། རྗེས་དཔག་ཚད་མའི་གཞལ་བྱ་ཆོས་ཅན། རྗེས་དཔག་ཚད་མའི། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་རྗེས་དཔག་ཚད་མའི་གཞལ་བྱ་ཆོས་ཅན། ད་ལ་ད་ལ། ཨོ་ཆོས། ཚད་མ་ཡིན། འདོད། ཚད་མ་ཡིན་ན་རང་གི་གཞལ་བྱར་གཏོགས་པའི་ཕྱིར། ཁྱབ། ཁྱབ་ནི་ཚ་དེ་ཆོས་ཅན། འདོད་ཆགས་འདོད་ཆགས། ཅི་གཏོང་ཤེས་མ་སོང་། གཏོང་ཤེས་མ་སོང་། ཨ་འདི་ལབ་འདོད་རེད་ད། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་རང་གི་གཞལ་བྱར་གཏོགས་ཀྱང་། རྒྱང་འཕེན་པ་ཁོ་རང་གི་རྗེས་དཔག་ཚད་མ་དེའི་གཞལ་བྱ་མ་གཏོགས། ཁས་མི་ལེན་ཆེ་མེད་པ་བདེན་ཅན་དུ་འདོད་ཆེ། རང་ཉིད་གང་ཟག་གི་རྒྱུད་ལ་རང་རྒྱུད་དེ་གང་ཟག་རྒྱུད་ཀྱི་རྗེས་དཔག་ཚད་མའི་གཞལ་བྱ་མེད་པར་འདོད། ག་རེ་ག་རེ། མདོ་སྡེ་པ་ཆོས་ཅན། མཁས་པའི་བདག་ཉིད་ཀྱི་སུའི་ལུགས་ཤེས་བྱ། སུའི་ལུགས་ཤེས་བྱ། མདོ་སྡེ་པ་ཆོས་ཅན། མདོ་སྡེ་པའི་ལུགས་ཤེས་བྱ་མ་གཏོགས་མདོ། སེམས་ཙམ་ལུགས་ཤེས་བྱ་ཟེར་ལབ་གི་རེད། ཁྱེད་རང་ངས་ལབ་རེད་ཅིག་སེམས་ཙམ་པའི་ལུགས་ཤེས་བྱ་ཟེར་ལབ་གི་རེད། ཡ་ད། མཁས་པའི་བདག་ཉིད་ཀྱི་དུས་སྟོབས། ཁྱབ་པ་མ་བྱུང་། མཁས་པའི་བདག་ཉིད་དུ་གྱུར་པའི་དུས་མ་གཏོགས་ཡིན་པ་དང་། མཁས་པའི་བདག་ཉིད་དུ་གྱུར་པའི་ཡང་དུས་གཏན་མེད་གཏན་གྱི་འདས་པའི་ཡང་གང་ཟག་ཕྱིར། ཨོ་མི་མཚུངས། ཁྱད་པར་ཡོད་པ་ཡིན་པར་ཐལ། རྒྱང་འཕེན་པ་ཆོས་ཅན། ཁྱོད་རྒྱུད་ལ་བཟོ་སྟེ། ཡང་རྗེས་དཔག་གི་རང་རྒྱུད་ལྡན་གང་ཟག་རྒྱུད་ཀྱི་རྗེས་དཔག་ཚད་མའི་གཞལ་བྱ་མ་གཏོགས་ཏེ། མ་གཏོགས་ཏེ། ཡང་རང་རྒྱུད་རང་གི་ཡང་རྗེས་དཔག་ཚད་མ་དེ་ཡང་གཏན་མེད་གཏན་གྱི་འདས་པའི་ཕྱིར་ན། ཁྱབ་ཞིག་ཨོ་དེ་རེད། བྱ་དོན་ལ་བཟོ་སྟེ་ས་ཐོབ་པ་ཞེས་བྱ་བའི་ཚེ་ན་ཨ་ཟེར། མདོ་སྡེ་པ་ཆོས་ཅན། ཁྱོད་མཁས་པའི་བདག་ཉིད་གཅིག་པུ་གཟུགས་མ་གཏོགས་ཡིན་པར་ཐལ། མཁས་པའི་བདག་ཉིད་གཅིག་པུ་ཡང་གཟུགས་གཏན་མེད་གཏན་གྱི་འདས་པའི་ཕྱིར། ཁྱབ་པ་ཡོད་པ་ཡིན་པར་ཐལ། རིགས་པ་རྣམ་པ་ཀུན་ཏུ། མི་མཚུངས། མི་མཚུངས། དེ་མི་མཚུངས། མི་མཚུངས་པ་ཡིན་པར་ཐལ། མཁས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་ཚུལ་དེ་གཟུགས་རྟོགས་ཚུལ་ད་ག་རང་གི་རྟོགས་པའི། ཤིན་ཏུ་ལེགས་པ། གཟུགས་འཛིན་མིག་ཤེས། དེ་རྟོགས་པ་ལ། ཨ་ལ་ལ། སེམས་ཙམ་པའི་ལུགས་ཀྱི་ཡ། སེམས་ཙམ་པའི་ལུགས་ཀྱི་ཡ། དེ་རྟོགས་པ་ལ། མཁས་པའི་བདག་ཉིད་དེ་རྟོགས་པ། དེ་རྟོགས་པ་ལ། མཁས་པའི། མཁས་པའི་བདག་ཉིད་ཀྱི་བཟོ་མེད་ལྟ་བ་དེ་ཆོས། ཨ་ཆུ་མདོ་མེད་པ་ནི་མ་འགྲོ་དེ། ཆོས་དེ་རྟོགས་པ་ལ། ཆོས་མཁས་པའི་བདག་ཉིད་ཀྱི་ཆོས་རྟོགས་དགོས་པ། སེམས་ཙམ་པའི་ལུགས་ཀྱི་ཡ་ཟེར། ཆོས་རྟོགས་པ་ལ། མཁས་པའི་བདག་ཉིད་ཀྱི་ཆོས་རྟོགས་དགོས་པ། ཡང་ན་གཟུགས་ཡོད་པ་ཆོས་ཅན་གྱི། མཁས་པའི་བདག་ཉིད་ཀྱི་གཟུགས། སེམས་ཙམ་པའི་ལུགས་ཀྱི་ཡ། སེམས་ཙམ་པའི་ལུགས། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ། ཆོས་ཅན། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ། སེམས་ཙམ་པའི། སེམས་ཙམ་པའི་ལུགས་ཀྱི་ཡ་ནི། སེམས་ཙམ་པའི་ལུགས་ཀྱི་ཡ་ཟེར། སྐྱེ་བྲག་སྨྲ་བའི། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ། ཨོ། ག་རེ་ཟེར། ཨོ་ད་གཟུགས་ཡོད་པ་རྟོགས་ཤིག་ག་རེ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 ། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་པ། རྟོགས་པ་ཡིན་རྟོགས་རེད་དོ། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་པ་མི་རྟོགས་པ་ཡིན་པར་ཐལ། གཟུགས་ཡོད་པ་རྟོགས་ཚུལ་ད་ག་རང་རྟོགས་ཚུལ། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་པ་ཡིན། གཟུགས་ཡོད་པ་རྟོགས་པ་ལ། ཁོ་ཁོ་རང་རྟོགས་མི་དགོས། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ་དེ་མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ་རྟོགས་མི་དགོས། མི་དགོས། དེ་ཁ་དགོས། སྐྱེ་བྲག་སྨྲ་བའི་ལུགས་ཡོད་ཀྱང་། བུམ་པ་རྟོགས་པ་ལ། བུམ་པ་ཡོད་པ་རྟོགས་མི་དགོས། ཅི་ཕྱིར། ཡོད་ན་མཁས་པའི་བདག་ཉིད་གཟུགས་ཀྱི་ཡོད་པ་ཆོས་ཅན། ཁྱོད་རྟོགས་པ་ལ། ཁྱོད་རང་རྟོགས་མི་དགོས་ཏེ། རྟོགས་མི་དགོས་པར་ཐལ། ཁྱོད་ག་རེ་ཟེར་ན། གོ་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 གོ། ཁྱོད་ཁྱོད་ཡིན་པ། ཁྱོད་ཁྱོད་མ་ཡིན་པ་བདེན་ཅན་དུ་འདོད་པའི་གང་ཟག་གིས། ཡ་ཁྱོད་རྟོགས་པ་ཡོད་རེད། ད་ཉན་ཨ་གི། ངས་རེད་ཅིག་ངས་ཁྱོད་ང་གང་ཡིན་རེད་གང་ཡིན་རེད། ད་མཁས་པའི་བདག་གཟུགས་ཡོད་པ་རྟོགས་པ་ལ། མཁས་པའི་སྐྱེ་བྲག་སྨྲ་བའི་གཟུགས། མཁས་པའི་བདག་ཉིད་ཀྱི་གཟུགས་ཡོད་པ་མི་རྟོགས་པ་ཡིན་པར་ཐལ། མཁས་པའི་བདག་ཉིད་ཀྱི་གཟུགས་མེད་པར་མཐའ་གཅིག་ཏུ་འདོད། ཁྱབ་པ་ཡོད་པ་ཡིན་པར་ཐལ། ཉན་ཉན་ཉན། སྒྲ་རྟག་པ་འཛིན་གང་ཟག་གིས། སྒྲ་མི་རྟག་པ་མི་རྟག་སྒྲ་མི་རྟག་པ་མི་རྟོགས་པའི་རྒྱུ་མཚན་ཅི་ཟེར་ད་ཅི་ད། སྒྲ་རྟག་པ་མཐའ་གཅིག་ཏུ་འདོད་པའི་རྒྱུ་མཚན་མ་ཡིན་པར། མ་རེད། ང་ཟེར་ན་སྒྲ་མི་རྟག་པ་རྟོགས་པའི། སྒྲ་རྟག་པར་འཛིན་པའི་གང་ཟག་ཆོས་ཅན་ཟེར། ཁྱོད་ཀྱིས་སྒྲ་མི་རྟག་པ་མ་རྟོགས་པའི་རྒྱུ་མཚན་ཞུ། ཡོད་འདུག་རྟོགས་པའི་ཤེས་བྱེད་མ་ཚང་བས། རྟོག་པའི་ཚུལ་གྱིས་མ་རྟོགས་པའི་རྒྱུ་མཚན་དེ་ཟེར། སྒྲ་རྟག་པར་འཛིན་པའི་ཡུལ་ཆོས་ཅན་ཟེར། མ་རེད། མ་སོང་ན་རྟོག་པའི་ཚུལ་གྱིས་མ་རྟོགས་པའི་རྒྱུ་མཚན་ཡོད། ཡིན་པར་ཐལ། ཚད་མས་ངེས་པ་རྙེད་པའི་ནུས་པ་མ་སླེབས་པས། ཁྱོད་ཀྱིས་གཞི་རྟོགས་ལ་རང་རྒྱུད་ལ་ལྡན་པའི་གང་ཟག་དེ་གཞི་རྟོགས་དགོས། བུམ་འཛིན་མིག་ཤེས་ཆོས་ཅན། བུམ་འཛིན་མིག་ཤེས་ཆོས་ཅན། རང་ཉིད་ཀྱི་གཞི་རྟོགས་ཡིན་པ་ལ་རང་རྒྱུད་ལ་ལྡན་པའི་གང་ཟག་དེ་གཞི་རྟོགས་དགོས། བུམ་འཛིན་མིག་ཤེས་ཆོས་ཅན་རེད་ད། བུམ་འཛིན་མིག་ཤེས་ཆོས་ཅན། མི་དགོས། དགོས་ཡིན་པ་དེ་ཚད་མ་ཡིན། མ་དགོས་སོང་ཡིན་པ་རེད་བ། མི་དགོས་མི་དགོས་མི་དགོས། ཆོག་གོ། བུམ་འཛིན་མིག་ཤེས་ཀྱི་གཞལ་བྱ་ཐ་སྙད་ཙམ་ཡང་མི་ཤེས་མཁན་གྱི་ཨ་མ་རྒན་མོ་ཆོས་ཅན། དེ་རྒྱུད་ལ་དེ་དོ། དེ་རྒྱུད་ལ་བུམ་འཛིན་མིག་ཤེས་ལ་བུམ་འཛིན་མིག་ཤེས། འོ་ལ་ཚད་མ་ཉམས་ཡིན་འོ་ལ་ཚོ་ཤེས། ཡོད། དེ་རྒྱུད་ལ། ཡོད། དེ་ག་ལ་བུམ་འཛིན་མིག་ཤེས་ཚད་མ་ཡིན་པ། དེ་རྒྱུད་ལ་དེ་མ་གོ་ད་དེ། མ་གཏོགས། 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 དེ་ཉག་གི་རང་ག་ཚོ་ཡོད། ཁྱབ་པ་མ་གྱུར་ན། ད་ངས། སུ། སུ། དེ་ཉག་གི་རང་ག་ཚོ་དེ་གི།